ཅན་མ་ཡིན་པར་ཐལ་གཏོང་གི་རེད་བ། སྤྱིར་བཏང་སློབ་དཔོན་གྱིས་བྱེ་བྲག་པའི་སྦྱོར་བ་བཀག་པ་དེ་མི་རིགས་པར་ཐལ། ཁྱོད་རང་བྱས་ན་ག་རེ་ཟེར་སོང་། རྟགས་ཡང་དག་ཡིན་པའི་ཕྱིར། ཚུལ་གསུམ་གྲུབ་པའི་ཕྱིར། གྲུབ་པ་དང་མ་མཐོང་བ་ཙམ་གྱིས་གྲུབ་པའི་ཕྱིར། འོ་ད་དབང་ཤེས་དེ་ལ་ཕར་གནོད་པ་བཏང་བ་རེད་བ། བྱེ་བྲག་པས་ད་འདིར་མ་མཐོང་ཕྱི་རོལ་མཐོང་བ་ལ། མི་བདེན་འཁྲུལ་པ་མེད་པ་ཅན་ཟེར་ཞུ་བ་བཀོད་ཞུ་ཟེར་ན། བྱེ་བྲག་པས་མཐོང་བའི་ས་ཕྱོགས་མི་གསུང་ལ། རིགས་ཅན་བཏང་སྙོམས་པ་དང་མི་ལྡན་ཏེ། བསྟན་སོང་། མཐོང་བའི་ས་ཕྱོགས་མི་གསུང་ཆོས་ཅན། ཨ་ནི་ག་རེ་ཟེར། མི་གསུང་ལ་ཆོས་ཅན། རིགས་ཅན་བཏང་སྙོམས་པ་དང་མི་ལྡན་ཏེ། རིགས་ཅན་བཏང་སྙོམས་པ་ཟེར་དུས། ཨ་ནི་ག་རེ་ཚ་གྲང་། ཚ་བ་དང་གྲང་བས་གང་བ་མ་ཡིན་པའི་གི་བར་མ་དེ་རེད་བ། འོ་འདུག་ཟེར་ནས་རིགས་ཅན་བཏང་སྙོམས་པ་དང་མི་ལྡན་ཏེ། ཨ་ནི། མཐོང་བའི་ས་ཕྱོགས། ག་ཟེར་བ། ས་ཕྱོགས་མི་གསུང་ལ་ཡང་བྱེ་བྲག་པ་ཡི་རིགས་ཅན་བཏང་སྙོམས་པ་ཡོད་པ་མ་མཐོང་བའི་རྟགས་བཀོད་པ་རེད། འོ་ད་འདུག་ཟེར་ནས། འོ་འདུག་ཟེར་ནས་ད་གིན་ང་ཚོ་ག་ལ་སོང་། མ་མཐོང་ཕྱིར་ཟེར་དུས་ག་ལ་ཡང་། མ་མཐོང་ཕྱིར་ཟེར་དུས་རིགས་ཅན་བཏང་སྙོམས་པ་དེ་བྱེ་བྲག་པ་གི་དབང་པོ་མངོན་སུམ་ལ་མ་མཐོང་བའི་ཕྱིར་དེ་ལབ་ཀྱི་འདུག་རེད་སོང་ང་། འོ་འདུག་ཟེར་ནས་རིགས་མཐོང་ལ་མི་ལྡན་ཟེར་དུས་ག་ལ་ཡང་། ཇི་ལྟར་མཐོང་བའི་ས་ཕྱོགས་མིན་ས་དང་ཕྱོགས་མི་གསུང་ལ། རིགས་ཅན་བཏང་སྙོམས་པ་དང་མི་ལྡན་པར་སྒྲུབ་པའི་གི། ག་ཟེར་བ། མི་ལྡན་པར་སྒྲུབ་པ་དེ་འགོག་པ་མ་ཡིན་པར་ཐལ། འཁྲུལ་པ་ཅན་མེད་པ་ཡིན་པར་ཐལ། རེད་བ། ཅི་ལྟར་འཁྲུལ་པ་མེད་པ་ཅན་ཟེར། འཁྲུལ་པ་ཅན་མེད་པ་ཡིན་པར་ཐལ། འཁྲུལ་པ་ཅན་མེད་པ་ཡིན་ན་ག་རེ་རེད། མ་འཁྲུལ་བ་ཆགས་འགྲོ་གི་རེད་བ། འོ་ཡིན་པར་ཐལ། དེ་ཡང་ཨ་ནི་ཚུལ་གསུམ་གྲུབ་པའི། ཚུལ་གསུམ་གྲུབ་པར་ཐལ། ཕྱོགས་ཆོས་ནི་གྲུབ། དེ་ཡང་མ་མཐོང་བ་ཙམ་གྱིས་ཨ་ནི་ལྡོག་ཁྱབ་གྲུབ་པའི་ཕྱིར། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཡོད་པའི་ཕྱིར། ད་ལྡོག་ཁྱབ་གྲུབ་པ་འདོད། འཁྲུལ་པ་ནི་ག་ཟེར། འཁྲུལ་པ་མེད་པ་ཅན་ཡིན་པར་འདོད་ཟེར་ན། འདོད་ན། ད་ལུང་གི་རང་ཡུལ་དང་འགལ་བ་བཏང་བ་རེད་བ། སློབ་དཔོན་གྱིས་ལུང་གིས་རབ་ཏུ་བྱས་པ་ལས། གལ་ཏེ་མ་མཐོང་བ་ཙམ་གྱིས། མཐོང་བ་དག་ལ་འགོག་པར་བྱེད་ན། དེ་ཡང་རིགས་པ་མ་ཡིན་ནོ། ཞེས་བཀག་པ་མི་རིགས་པར་འགྱུར་རོ་ཟེར། གལ་ཏེ་མ་མཐོང་བ་ཙམ་གྱིས་མཐོང་བ་དག་ལ་འགོག་པར་བྱེད་ན་ཟེར་དུས་ག་ལ་ཡ། མ་མཐོང་བ་ཙམ་གྱིས་ཟེར་དུས། བྱེ་བྲག་པ་གིས་ཨ་ནི་རིགས་ཅན་བཏང་སྙོམས་པ། ཅི་ཟེར། དབང་པོ་མངོན་སུམ་གྱིས་མ་མཐོང་བ་ཙམ་གྱིས། མཐོང་བ་དག་ལ་འགོག་པར་བྱེད་ན། མཐོང་བའི་ས་ཕྱོགས་མི་གསུང་ལ། རིགས་ཅན་བཏང་སྙོམས་པ་དང་ལྡན་པ་འགོག་པར་བྱེད་པ་ཡིན་ན། ཚུལ་དེ་རིགས་པ་ཡང་དག་ཆགས་ཀྱི་རེད་པས་ཟེར་ན། འཁྲུལ་པ་མེད་པ་ཅན་རེད་པས་ཟེར་ན། དེ་ཡང་མ་ཡིན། རིགས་པ་མ་ཡིན་ནོ། དེ་ན་དེ་འཁྲུལ་པ་མེད་པ་ཅན་ཆགས་ཀྱི་མ་རེད། འཁྲུལ་འགྲོ་གི་རེད་གསུང་གི་འདུག་བ། ཅི་ལ་ཞེས་བཀག་པ་མི་རིགས་པར་འགྱུར་རོ། ད་འདི་སློབ་དཔོན་ཕྱོགས་གླང་གི་ལུང་གི་རབ་དབྱེ། ཅི་ལྟར་ལུང་གི་རབ་དབྱེ་དེ་ད་ལྟ་ཚད་མ་ཀུན་བཏུས་ལེའུ་གཉིས་པ་ནང་ལོགས་ལ་ཡང་འདོད་པ་དྲངས་འདུག་བ། ས་ལ་སོགས་པ་ལས་ལོག་པར། ལོག་པ་དང་མཚུངས་པར་འགྱུར་ཏེ་ཟེར་འདུག་ས་ལ་སོགས་པ་དང་ལོག་པ། ས་ལ་སོགས་པ་ལས་ལོག་པར་མཚུངས་པར་འགྱུར་ཏེ། ཡུལ་ལྡན་གྱི་བྱེ་བྲག་མ་མཐོང་ཞིང་། མ་མཐོང་བ་ཙམ་གྱིས་མཐོང་བ་ལས་ལོག་པར་གྲུབ་པའི། རེད་པས། ལོག་པར་གྲུབ་པའི་ཕྱིར་རོ། དེ་ལྟར་ཡང་རིགས་པ་མ་ཡིན་ཏེ། མཐོང་བའི་ལུས་ཅན། དེ་ལྟར་མཐོང་བའི་ལུས་ཅན་ཐོགས་པ་དང་བཅས་པ་ཙམ་ལས། ཡིད་ཀྱི་ཡུལ་དོན་རྗེས་སུ་དཔོག་པའི་ཕྱིར། ཨ་ནི་རིག་བྱ་ལྡོག་པར་གྲུབ་པ་མ་ཡིན་ནོ། གང་གི་ཕྱིར། ཨ་ནི་ག་རེ་ཟེར། མཐོང་བ་རྣམས་ལས་མཐོང་བའི་ཕྱིར། མཐོང་བའི་ཕྱིར་དང་། མ་མཐོང་བ་རྣམས་ལས་མ་མཐོང་བའི་ཕྱིར། རིག་བྱ་ནི་མཐོང་བ་ན་ཁོ་ན་ཡིན་ནོ། དེ་ན་ནི་དོན་མ་ཡིན་པའི་ཕྱིར་དེ་གང་གི་ཡིན་ཞེས་ཐེ་ཚོམ་དུ་ནི་འགྱུར་རོ། དེའི་ཐམས་ཅད་བཀག་ནས་ལུང་རྗེས་སུ་དཔོག་པར་ནི་རིགས་པ་མ་ཡིན་ནོ་གསུང་གི་འདུག་བྱས་ཙང་ད་ལྟ་སློབ་དཔོན་ཕྱོགས་གླང་གི་ལུང་གི་རབ་དབྱེ། ལུང་གི་རབ་དབྱེ་ཟེར་དུས་ཚད་མ་ཀུན་བཏུས་མ་རྩོམ་པའི་གོང་ལ་ཡ། ཨ་ནི་ཚད་མའི་སྐོར་ལ་ཡ། ག་རེ་གསུང་ཐོར་བུ་བ། 128ཙམ་ཅིག་དེ་འདྲ་ཅིག་པ། མཛད་བྱས་ནས་མཛད་པ་དེ་ཚོ་གསུང་ཐོར་བུ་བ་ལྟ་བུ་གཟིགས་བྱས་ནས། ཨ་ནི་སློབ་དཔོན་ཕྱོགས་གླང་གིས་ད་ལྟ་ཡི་གེ་སྒང་ལ་ཡོད་པ་ནང་བཞིན་ནས། ག་རེ་ཟེར། འཁོར་ལོ་ག་ཚོད་རེད་ཤག་འཁོར་ལོ་གསུམ་པའི་གི་དགོངས་པ། སྤྱིར་དེ་གི་འཁོར་ལོ་ཐ་མ། ད་འཁོར་ལོ་ཐ་མ་རེད་བ། གཙོ་བོ་འཁོར་ལོ་ཐ་མའི་དགོངས་པ་བཀྲལ་ནས་ནི། ག་རེ་ཚད་མ་ཀུན་བཏུས་ལེའུ་དྲུག་གི་བདག་ཉིད་ཅན་རང་འགྲེལ་དང་བཅས་པ་མཛད་པ་ཡིན་ས་རེད། བྱས་ན་དེའི་གོང་ལ་ཡང་གསུང་ཐོར་བུ་བ་ནང་ལོགས་ལ་ཡང་། བྱས་ན་གསུང་ཐོར་བུ་བ་དང་ད་ལུང་གི་རབ་དབྱེ། འོ་དེ་མ་ཚད་མ་ཀུན་བཏུས་ནང་དྲངས་པ་དེ་རེད་འདུག་བ། དེ་ལུང་གི་རབ་དབྱེ་གསུང་ཐོར་བུ་བ་དང་ཚད་མ་རིགས་སྒོ་དང་ལུང་གི་རབ་དབྱེ་ལ་སོགས་པ་གསུང་ཐོར་བུ་བ་128ཡིན་གྱི་དེ་འདྲ་ཞིག་མཛད་གནང་བ་རེད་གསུང་གི་འདུག་བ། དུ་ཅི་ཡང་། དུ་གཅིག་ཅིག་འདི་ཚད་མ་གསུང་ཐོར་བུ་བའི་ནང་ལོགས་ལ་ཡང་ལུང་གི་རབ་དབྱེ་དང་འགལ་བའི་གི་ད་ནང་འགལ་གཅིག་ཅིག་དེ་ནས་ཚད་མ་ཀུན་བཏུས་རང་ཚད་མ་ཀུན་བཏུས་ཁོ་རང་ནང་དང་འགལ་བ་ད་སྟོང་མི་འདུག་བ། དུ་ཟེར་དུས་ག་བ་ལས་སུ་ད། ཡང་སློབ་དཔོན་གྱིས་སྣང་རུང་ལ་མ་མཐོང་བའི་འགོག་ཏུ་ཆུག་ན་ཡང་། སྣང་རུང་ལ་མ་མཐོང་བའི་འགོག་ཏུ་ཆུག་ན་ཡང་། སྣང་མི་རུང་གི་རྗེས་ལ་གང་གིས་མཐོང་ཞེས་དྲིས་པ་ན། དེ་ཡང་མ་མཐོང་བ་འགོག་དགོས་ཤེ་ན་ད་དེ་རེད། བྱས་ཙང་མ་མཐོང་བ་འགོག་དགོས་ཟེར་དུས་སྐབས་ལ་ཡང་མ་མཐོང་བའི་ས་ད་གིན་ང་ཚོ་མཐོང་བའི་ས་ཕྱོགས་མུ་གསུམ་པོ་དེ་ལ་ཡང་ཨ་ནི་རེག་བྱ་བཏང་སྙོམས་པ་དང་མི་ལྡན་ཏེ། བྱེ་བྲག་པའི་དབང་པོ་མངོན་སུམ་ལ་ཨ་ནི་རེག་བྱ་བཏང་སྙོམས་པ་མ་མཐོང་བའི་རྟགས་བཀག་པ་རེད་བ། ད་མ་མཐོང་བ་དེ་ལ་མ་མཐོང་བའི་ས་ཕྱོགས་མུ་གསུམ་ལ་རེག་བྱ་བཏང་སྙོམས་པ་ལྡན་པ་དེ་འགོག་དགོས་ཡོད་རེད་དེ། ཡིན་ན་ཡང་ཨ་ནི་ད་ལྟ་ང་ཚོ་ག་སོང་མཐོང་བའི་ས་ཕྱོགས་མུ་གསུམ་པོ་དེ་ལ་རེག་བྱ་བཏང་སྙོམས་ལྡན་པ་འགོག་པ་རེད་དེ། ཡིན་ན་ཡང་མ་མཐོང་བའི་ས་ཕྱོགས་མུ་གསུམ་པོ་དེ་ལ་རེག་བྱ་བཏང་སྙོམས་པ་ལྡན་པ་འགོག་ཡོད་མ་རེད་ཟེར་ད་ཁོས་ལན་འདི་བརྒྱབ་པ་རེད། དེ་དེ་ཡང་འགོག་ཡོད་རེད། དེ་ཡང་མ་མཐོང་བ་ག་སོང་མ་མཐོང་ཡང་འགོག་དགོས། མཐོང་ཡང་མི་འགོག་ལན་བརྒྱབ་སོང་བ་རེད་སོང་། ཡང་སློབ་དཔོན་གྱིས་སྣང་རུང་ལ་མ་མཐོང་བའི་འགོག་ཏུ་ཆུག་ན་ཡང་། ག་རེ་ཟེར། སྣང་མི་རུང་གི་གཞི་ལ་གང་གིས་འགོག་ཅེས་དྲིས་པས་ཟེར་ན། སྣང་རུང་གི་ས་ཕྱོགས་མུ་གསུམ་ལ་རེག་བྱ་བཏང་སྙོམས་པ་འགོག་པ་རེད་མ་གཏོགས། མ་མཐོང་བའི་གི་ས་ཕྱོགས་མུ་གསུམ་པོ་དེ་ལ་རེག་བྱ་བཏང་སྙོམས་པ་འགོག་པ་མ་རེད་ཟེར་ལབ་པ་ཡིན་ན་ཟེར་ཏེ། དེ་ཡང་མ་མཐོང་བའི་འགོག་དགོས་ཤེ་ན། ཀུན་ལས་བཏུས་ལས། ཡང་ག་རེ་ཟེར། གང་ཡང་གལ་ཏེ་མ་མཐོང་བ་ཙམ་གྱིས་མི་སྣང་བ་དག་ལ་འགོག་པར་བྱེད་པ་ན་ཡང་དེ་ཡང་རིགས་པ་མ་ཡིན་ནོ། ཞེས་དང་རྟགས་བཀོད་ན། མ་མཐོང་བའི་ས་ཕྱོགས་མུ་གསུམ་ལ་ཆོས་ཅན། རེག་བྱ་བཏང་སྙོམས་པ་དང་མི་ལྡན་ཏེ། རེག་བྱ་བཏང་སྙོམས་པ་བྱེ་བྲག་པ་དབང་མངོན་གྱིས་མ་མཐོང་བའི་ཕྱིར་དེ་ལབ་པ་ཡིན། རྟགས་བཀོད་པ་ཡིན་ན་ཡང་ག་རེ་ཟེར་སོང་། ཨ་ནི་ཚད་མ་ཀུན་བཏུས་ནང་ལ་བཀག་ཡོད་རེད། དེ་གཅིག་བྱས། མདོ་དེ་ནས་མ་མཐོང་བའི་ས་ཕྱོགས་མུ་གསུམ་པོ་དེ་ལ་རེག་བྱ་བཏང་སྙོམས་དང་ལྡན་པ་འགོག་པ་དེ་ཀུན་བཏུས་ཀྱི་སྐབས་སུ་འགོག་པ་བྱས། མཐོང་བའི་ས་ཕྱོགས་མུ་གསུམ་པོ་དེ་ལ་རེག་བྱ་བཏང་སྙོམས་ལྡན་པ་འགོག་པ་དེ་གསུང་ཐོར་བུ་བ་རླུང་གི་རབ་དབྱེའི་སྐབས་སུ་འགོག་པ། དེ་སོང་། རླུང་གི་རབ་ཏུ་བྱེད་པ་ལས་གལ་ཏེ་མ་མཐོང་བ་ཙམ་གྱིས་མཐོང་བ་དག་ལ་འགོག་པར་བྱེད་ན་ས་སོང་། བྱས་ཙང་མ་མཐོང་བ་ཟེར་རྟགས་རེད་བ། རེག་བྱ་བཏང་སྙོམས་པ་དབང་པོ་མངོན་སུམ་གྱིས་བྱེ་བྲག་པ་ཡིས་མ་མཐོང་བའི་རྟགས་དེ་བཀོད་ནས། མ་མཐོང་བ་ཙམ་གྱིས་ཟེར་ནས་རྒྱུ་མཚན་བཀོད་འདུག་བ། ཞེ་དྲག་བརྒྱབ་འདུག་བ། དེ་ཡི་རྟགས་ཀྱིས་མཐོང་བ་དག་ལ་འགོག་པར་བྱེད་ན་ཟེར་དུས། མཐོང་བའི་ས་ཕྱོགས་མུ་གསུམ་པོ་དེ་ལ་རེག་བྱ་བཏང་སྙོམས་པ་དང་ལྡན་པ་འགོག་པར་བྱེད་ན་ཡང་རིགས་ཀྱི་མ་རེད་ཟེར་ཏེ་རླུང་གི་རབ་དབྱེ་བཀག་པར་བྱེད། ད་ཚད་མ་ཀུན་བཏུས་ཁོ་རང་ནང་ལ་ག་རེ་རེད་ཤག་ད་ལྟ་ཤཱཀྱ་ལུགས་ཀྱི་འགྲེལ་པ་ནང་ལ་མར་དྲངས་ཡོང་དུས། གལ་ཏེ་བྱེ་བྲག་པའི་གིས་མ་མཐོང་བ་ཙམ་གྱིས་མཐོང་བ་ས་ལ་མཐོང་བ་ས་ལ་སོགས་པ་ལ་ཡང་རིགས་པ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ། ཤཱཀྱ་ལུགས་ཀྱི་འགྲེལ་པ་ནང་མར་དྲངས་འདུག་བ། འདུག་རེད། ཨ་ནི་དེ་དུས་ན་ནི་རླུང་གི་རབ་དབྱེ་གིས་དྲངས་པ་དེ་རེད་བ། རླུང་གི་རབ་དབྱེ་གིས་དྲངས་པ་དེ་བྱས། རེད་པས། རླུང་གི་རབ་དབྱེ་དྲངས་པ་དེ་ཚད་མ་ཀུན་བཏུས་ལེའུ་གཉིས་པ་དང་ཤཱཀྱ་ལུགས་ཀྱི་འགྲེལ་པ་ད་འགྲིག་གི་འདུག་ཡ། ད་ད་ལྟ་ང་ཚོ་ཀུན་བཏུས་ག་ལབ་སོང་ཟེར་ན། གལ་ཏེ་མ་མཐོང་བ་ཙམ་གྱིས་མི་སྣང་བ་དག་ལ་འགོག་པར་བྱེད་ན་ཟེར། ད་མ་མཐོང་བ་རྟགས་དེ་ལ་བྱེད་པ་བྱེད། མ་མཐོང་བ་ཙམ་གྱིས་ཟེར་དུས། བྱེ་བྲག་པའི་གི་དབང་པོ་མངོན་སུམ་ལ་རེག་བྱ་བཏང་སྙོམས་པ་མ་མཐོང་བའི་རྒྱུ་མཚན་གྱིས། མི་སྣང་བ་དག་ལ་འགོག་པར་བྱེད་ན་ཟེར་ནས་མི་སྣང་བ་དེ་མ་མཐོང་བའི་གི་ས་ཕྱོགས་མུ་གསུམ་ཆོས་ཅན་དུ་བཙུགས་ནས། ཁོ་ལ་ཡང་རེག་བྱ་བཏང་སྙོམས་པ་དང་མི་ལྡན་ཏེ། ཨ་ནི་ག་རེ་ཟེར་སོང་། བྱེ་བྲག་པའི་དབང་པོ་མངོན་སུམ་གྱི་རེག་བྱ་བཏང་སྙོམས་པ་དང་མི་ལྡན་པས་ཟེར་ནས་འགོག་པ་ཡིན་ན། གཏན་ཚིགས་འཁྲུལ་བ་མེད་པ་ཅན་རེད་པས་ཟེར་ན་མ་རེད། བྱས་ཙང་མ་ཡིན་པ་དེ་ཚད་མ་ཀུན་བཏུས་ལུང་གཉིས་པ་དེ་ཡིན་པ། ཀུན་ལས་བཏུས་ལས། གང་ཡང་གལ་ཏེ་མ་མཐོང་བ་ཙམ་གྱིས་མི་སྣང་བ་དག་ལ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ་ཞེས་གསུངས་སོ། ཡ། ལྷག་མ་ཀུན་ལས་བཏུས་སུ་དྲངས་པ་ནི། རབ་བྱེད་ཐོར་བུ་བ་དྲངས་པའོ་གསུངས་འདུག་ད་ད་གིན་ང་ཚོ་ཞུ་ཡ་དེ་རེད། སློབ་དཔོན་ཕྱོགས་གླང་གིས་འཁོར་ལོ་ཐ་མའི་དགོངས་པ། སྤྱིར་བཏང་གསུང་རབ་ཀུན་གྱི་དགོངས་པ་བྱས། ཡང་སྙིང་ཨ་ནི་འཁོར་ལོ་ཐ་མའི་དགོངས་པ་གཙོ་བོ་བྱས་ནས་འགྲེལ་བའི་གི་ཚད་མ་ཀུན་བཏུས་རྩོམ་པ་རེད་བ། དེ་གི་བྱས་ཙང་འདི་ནང་ལོགས་ལ་ཡང་རླུང་གི་རབ་དབྱེ་དྲངས་པ་དེ་གསུང་ཐོར་བུ་བ་དྲངས་པ་རེད་ཟེར་དུས། ད་ཚད་ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས་ཚད་མ་ཀུན་བཏུས་མ་རྩོམ་པའི་གོང་ལ་ཡང་གསུང་ཐོར་བུ་བ་128་ཡིན་གཅིག་མཛད་པ། འོ་ད་དེ་འདྲའི་གི་གསུང་ཐོར་བུ་བ་གཟིགས་བྱས་ནས་དེ་ཐམས་ཅད་གཅིག་ཏུ་བསྡུས་པའི་ཚད་མ་ཀུན་བཏུས་ལེའུ་དྲུག་གི་བདག་ཉིད་ཅན་རང་འགྲེལ་དུ་བྱས་པ་མཛད་པ་རེད། འདུག་སེ། བྱེ་བྲག་པའི་གི་སྣང་དུ་རུང་མི་རུང་གི་ས་ཆུ་མེ་གསུམ་ག་མེ་རླུང་བཞི་ཡོད་རེད་བ། ད་ལྟ་ས་ཆུ་མེ་རླུང་བཞི་པོ་གི་ནང་ལོགས་ལ་ཡ་ས་ཆུ་མེ་གསུམ་པོ་དེ་རེག་བྱ་བཏང་སྙོམས་པ་དང་མི་ལྡན་པ་མ་གཏོགས། རླུང་ལ་ཡ་རེག་བྱ་བཏང་སྙོམས་དང་ལྡན་པ་ཁྱད་པར་དེ་ཤེས་པ་རེད་བ། ས་ཆུ་ག་ས་ས་ཆུ་མེ་རླུང་ཙམ་ལ་གཟུགས་ཡུལ་ཅན་དང་ལྡན་པ་མཐོང་བའི་གི་རྫས་ཞེས་བྱའོ། དེས་ན་རླུང་གི་རབ་བྱེད་ཀྱི་དོན་འདིར་བཤད་པ་མཐོང་བ་ཞེས་པ་སྣང་དུ་རུང་མི་རུང་གི་ཆོས་གསུམ་པོ་ཙམ་ལ། ཆོས་གསུམ་པོ་དེ་གི་ས་དང་ཆུ་དང་མེ་གསུམ་པོ་ཙམ་ལ་མ་མཐོང་བས་ཟེར་དུས་ད་གིན་ལབ་པ་བྱས། བྱེ་བྲག་པའི་དབང་པོ་མངོན་སུམ་གྱི་རེག་བྱ་བཏང་སྙོམས་པ་མ་མཐོང་བས་མེད་པར་སྒྲུབ་པ་འགོག་པ་ཟེར་དུས། ཁོ་ལ་ཡང་མི་ལྡན་པ་འགོག་པར་མཛད་པ་ཀུན་ལས་བཏུས་ཀྱིས་སྣང་མི་རུང་གི་བྱེ་བྲག་ཏུ་དགག་པ་མཛད་དོ། དགག་གཞི་སྣང་རུང་ཡིན་ཡང་དགག་བྱ་ཡི་ཆོས་སྣང་དུ་རུང་། སྣང་དུ་མི་རུང་ན་ཡང་མ་མཐོང་བ་འགོག་མི་ནུས་ན། གཉིས་ཀ་མི་རུང་བ་ཡིན་ན་འགོག་ག་ལ་ནུས་སྙམ་དུ་དགོངས་ནས་འདི་རང་འགྲེལ་དུ་སྣང་བ་དང་། དེའི་རང་བཞིན་གྱི་ཡུལ་ལ་ཡོད་པ་ཙམ་འགོག་པ་མ་ཡིན་པའི་ཕྱིར་རོ། དེས་ན་ས་ལ་སོགས་པའི་སྤྱིར་བཟུང་ནས་དགག་པ་མེད་སོ་ཞེས་གསུངས་ཏེ། སྔ་མ་ནི་དགག་བྱ་ཡི་ཆོས་སྣང་རུང་དང་དེའི་རང་བཞིན་གྱི་ཡུལ་ནི་དགག་གཞི་སྣང་རུང་ངོ་། དེ་ཙམ་ལ་འགོག་པ་མིན་པར་བྱེ་བྲག་པའི་གི་སྣང་དུ་རུང་མི་རུང་གི་སྤྱི་བཟུང་ནས་དགག་པ་ཨ་ནི་ག་རེ་ཟེར་དམིགས་པས་མི་རིགས་པའོ། བྱེ་བྲག་པའི་ད་འགྲིག་གི་འདུག་ཡ། བྱེ་བྲག་པའི་གི་མཐའ་གཞན་འགོག་པའི་རིགས་པའི་རིགས་ཆད་བཏང་སྙོམས་པ་ད་འདི་རྡོག་རྡོག་བྱས་ན་བྱེ་བྲག་པའི་གི་མཐའ་གཞན་འགོག་པའི་རིགས་པ་དེ་གི་རིགས་ཆད་བཏང་སྙོམས་པ་དེ་འབྱུང་བའི་ཡུལ་ཅན་དུ་ཁོ་རང་གིས་སྒྲུབ་འདོད་པ་བྱེད། དེ་ཡང་འབྱུང་བའི་ནང་ལོགས་ལ་ཡང་ད་གིན་ས་ཆུ་མེ་རླུང་བཞི་གི་ནང་ལོགས་ལ་ཡང་རླུང་གི་ཡུལ་ཅན་མ་གཏོགས། ས་ཆུ་མེ་གསུམ་པོ་དེ་གིས་ག་རེ་ཟེར་སོང་། ཡུལ་ཅན་གྱི་ཁས་ལེན་གྱི་ཡོད་མ་རེད་བ། དེ་ཡང་རླུང་ལ་བརྟེན་ནས་སྒྲུབ་འདོད་ནས། ཆོས་གསུམ་ལ་བརྟེན་པ་འགོག་པའི་ཆེད་དུ་ཆོས་གསུམ་ད་གིན་ས་ཆུ་མེ་གསུམ་ལ་འགོག་པ་བྱེད། རླུང་གི་ཡུལ་ཅན་དུ་སྒྲུབ་འདོད་ནས་ཨ་ནི་ད་གིན་དེ་བཀོད་པ་རེད། བཀོད་པ་ཡིན་ནོ། འདི་ག་དུས་ང་ཚོ་དེ་ད་འགྲིག་གི་འདུག་ཡ། དགོངས་པ་རེ་ཞིག་དེ་ཀློག་མི་དགོས་མེད་འགྲོ། བྱས་ཙང་དགོངས་པ་རེ་ཞིག་ནས་མ་ཅིག་ཀློག་ཅིག་ཞུ་དང་། དགོངས་པ་རེ་ཞིག་མ་ཀློག་ཅིག་ན་འགྲིག་གི་འདུག་མ་ཀློག་ཀྱང་འགྲིག་གི། ད་དོན་དག་བཤད་ཚར་རེད། དགོངས་པ་རེ་ཞིག་ནི་ཁ་གསལ་པོ་མ་གསལ་པོ་ཅིག་འདོན་ཡོང་གི་འདུག་ཨ། ཙིཏྟ་གསུམ་པ། མ་མཐོང་ཞེས་པ་རྐང་པ་གཉིས་ཀྱིས་རླུང་གི་རང་ཡུལ་རང་བཞིན་དང་འགལ་ཚུལ་བསྟན་པ་གྲུབ་སྟེ། ད་ཡི་གེ་རྟགས་མ་གཞུང་མ་བསྒྲིགས་ནས་མགོ་ལ་ཡོད་པ་ཙིཏྟ་གསུམ་པ་དེ་རེད། རིགས་ཆད་བཏང་སྙོམས་པ། བྱེ་བྲག་པའི་དབང་མངོན་གྱིས་མ་མཐོང་བ་སྟེ། མཐོང་ཚུལ་130་ནང་ལ་འདུག་པ། མཐོང་བའི་ས་ཆུ་མེ་གསུམ་ལ། རིགས་ཆད་བཏང་སྙོམས་པ་མི་ལྡན་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། བྱས་ན་མི་ལྡན་འཁྲུལ་པ་མེད་པ་ཅན་ས་རེད། འཁྲུལ་པ་མེད་པ་ཅན་ཡིན་པར་ཐལ། དེ་དེ་ལྟར་སྒྲུབ་པའི་ཕྱོགས་ཆོས་གྲུབ་པ་གང་ཞིག་དེའི་རྟགས་ཀྱིས་དེ་སྒྲུབ་ཀྱི་ལྡོག་ཕྱོགས་ཡང་གྲུབ་པའི་ཕྱིར། ཕྱི་མ་ལྡོག་ཕྱོགས་གྲུབ་པ་དང་སྐབས་ཀྱི་ཤེས་སྒོ་གཅིག་རིགས་ཆད་བཏང་སྙོམས་པ་བྱེ་བྲག་པའི་དབང་མངོན་གྱིས་མ་མཐོང་བ་དེ། རིགས་ཆད་བཏང་སྙོམས་པ་དང་ལྡན་པ་ལ་མ་མཐོང་བའི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་གྲུབ་པའི་ཕྱིར་ན་དེ་རེད་བ། ཁྱབ་པ་སྐད་ཅིག་འདོད་མི་ནུས་པ་ནི། རྟགས་ཡང་དག་ཡིན་པར་འདོད་ཟེར་ནས་མི་རིགས་པ་དེ། ག་རེ་གསུངས། ད་རླུང་གི་རང་ཡུལ་དང་འགལ་བ་དེ་རེད་བ། མི་ནུས་པ་ནི་རླུང་གི་རབ་བྱེད་ལས། གལ་ཏེ་མ་མཐོང་བ་ཙམ་གྱིས་མཐོང་བ་འདོད་ན་འགོག་དགོས་པར་ཤེས་ན་དེ་ཡང་རིགས་པ་མ་ཡིན་ནོ་ཞེས་གསུངས་པའི་ཕྱིར། ཞེས་པའི་དོན་ཡིན་པའི་ཕྱིར་རོ། ད་དེ་དོན་དག་དེ་བྱེད། ད་དཔེ་ཅན་གྱི་ཆོས་དང་མ་སྙིང་བསྡུས་རྡོག་རྡོག་བྱས་ནས་མ་ཤུགས་གཏོང་བྱས་ནས་གསུངས་ཡོང་གི་འདུག་ཨ། རྣམ་བཤད་ལས་ད་གིན་རྣམ་བཤད་དྲངས་སོང་ཨ། བྱེ་བྲག་པས་ད་གཙོ་བོ་ག་རེ་ཟེར་ན་མཐའ་གཞན་འགོག་པའི་རིགས་པས། རིགས་ཆད་བཏང་སྙོམས་པ་དེ་འབྱུང་བའི་ཡུལ་ཅན་དང་། འབྱུང་བའི་ཡུལ་ཅན་སྒྲུབ་འདོད་པ། འབྱུང་བའི་ཡུལ་ཅན་གྱི་ནང་ན་ཡང་འབྱུང་བ་ག་རེ་གི་ཡུལ་ཅན་རེད་ཟེར་ན། ས་ཆུ་མེ་རླུང་བཞི་གི་ནང་ལོགས་ཡང་རླུང་ལ་བརྟེན་པ་སྒྲུབ་འདོད་ནས་ཟེར་ན། ཆོས་གསུམ་ལ་བརྟེན་པ་འགོག་པའི་ཕྱིར་ཅེས་གསུངས། ད་ས་ཆུ་མེ་གསུམ་པོ་དེ་ལ་རིགས་ཆད་བཏང་སྙོམས་པ་འགོག་པ་རེད། དེ་འགོག་དགོས་ཡ་དེ་བྱེ་བྲག་པའི་གི་དེ་རླུང་གི་ཡུལ་ཅན་ཅན་སོང་ཨོ་སྒྲུབ་འདོད་ནས་ཆོས་གསུམ་པོ་དེ་ལ་རིགས་ཆད་བཏང་སྙོམས་པ་བརྟེན་པ་འགོག་པ་རེད་ཅེས་བཀོད་པ་ཡིན་ནོ། ཞེས་འབྱུང་བའི་ལས་ན། བྱེ་བྲག་པ་ན་རེ། རིགས་ཆད་བཏང་སྙོམས་ཀྱི་ཡུལ་ཅན། རིགས་ཆད་བཏང་སྙོམས་པ་དེ་རླུང་གི་ཡུལ་ཅན་ཡིན། ད་ཁོ་བྱས་ཙང་འདི་ལབ་གི་འདུག་འདི་རྒྱུ་མཚན་འདི་ཡག་པོ་འདུག་འདི། རིགས་ཆད་བཏང་སྙོམས་པ་དེ་རླུང་གི་ཡུལ་ཅན་ཡིན་ཏེ། དེ་འབྱུང་བའི་ཡུལ་ཅན་གང་ཞིག་ལ། ས་ཆུ་མེ་གསུམ་ལ་རིགས་ཆད་བཏང་སྙོམས་པ་དང་མི་ལྡན་པའི་ཕྱིར་ན། ས་ཆུ་མེ་གསུམ་པོ་དེ་ལ་ཡུལ་ཅན་མ་རེད། མ་ཡིན་ཏེ། རིགས་ཆད་བཏང་སྙོམས་པ་དང་མི་ལྡན་པའི་མི་ལྡན། བྱེ་བྲག་པའི་དབང་པོ་མངོན་སུམ་ལྡན་པ་མ་མཐོང་བའི་ཟེར་དེ་རེད་དོ། མཐོང་བའི་ས་ཆུ་མེ་གསུམ་ལ་རིགས་ཆད་བཏང་སྙོམས་པ་དང་མི་ལྡན། མ་མཐོང་བའི་ས་ཆུ་མེ་གསུམ་ལ་རིགས་ཆད་བཏང་སྙོམས་པ་དང་མི་ལྡན་པའི་ཕྱིར། ད་ད་གིན་ང་ཚོ་རླུང་གི་རང་ཡུལ་རྣམས་ལ་མ་མཐོང་བ་ཙམ་གྱིས་མཐོང་བ་དག་ལ་འགོག་པར་བྱེད་ན། མཐོང་བ་དག་ལ་འགོག་པར་བྱེད་ན་ཟེར་དུས། མཐོང་བའི་ས་ཆུ་མེ་གསུམ་ལ་རིགས་ཆད་བཏང་སྙོམས་པ་ལ་འགོག་པར་བྱེད་པ་དེ་རླུང་གི་རང་ཡུལ་དེ་ཡིན་པ། དེ་ཅིའི་ཕྱིར། མ་མཐོང་བའི་ས་ཆུ་མེ་གསུམ་ལ་རིགས་ཆད་བཏང་སྙོམས་པ་དང་མི་ལྡན་པའི་ཕྱིར་ཟེར་དུས། མ་མཐོང་བའི་ས་ཆུ་མེ་གསུམ་ལ་རིགས་ཆད་བཏང་སྙོམས་པ་ལྡན་གྱི་མི་འདུག་ཅེ་ན། དེ་ཡིན་སོང་ཙང་རིགས་ཆད་བཏང་སྙོམས་པ་དེ་ས་ཆུ་མེ་གསུམ་ལ་ཡང་ལྡན་གྱི་མ་རེད་ཟེར་དུས། ད་མ་མཐོང་བ་འགོག་པ་དེ་ལ་ཀུན་བཏུས་ཡིན་པ། མི་སྣང་བ་དག་ལ་འགོག་པར་བྱེད་པ་དེ་ཡང་རིགས་པ་མ་ཡིན་ནོ། ཅེ་ན་མི་སྣང་བ་དག་ལ་ཟེར་དུས། མ་མཐོང་བའི་ས་ཆུ་མེ་གསུམ་པོ་དེ་ལ་རིགས་ཆད་བཏང་སྙོམས་པ་ལྡན་གྱི་མ་རེད། ཅེ་ན་དེ་ཡིན་སོང་ཙང་རིགས་ཆད་བཏང་སྙོམས་པ་དེ་ས་ཆུ་མེ་གསུམ་ལ་མི་ལྡན་པ་ཡིན་སོང་ཙང་དེའི་ཡུལ་ཅན་མ་རེད། ད་འོ་ན་ག་རེ་ཡུལ་ཅན་ཆགས་ཀྱི་རེད་ཟེར་ན། འབྱུང་བའི་ཡུལ་རྟེན་ནི་རེད། ད་འབྱུང་བའི་ག་རེ་ཡུལ་རྟེན་རེད་ལབ་ན་རླུང་གི་ཡུལ་རྟེན་རེད། འོ་ད་དེ་རེད་ད། ད་དཔེ་ཅན་གྱི་མ་རྟགས་བཀོད་ཡུལ་དེ་འདི་རེད། མཐོང་བའི་ས་ཆུ་མེ་གསུམ་ལ་ཆོས་ཅན། རེག་བྱ་བཏང་སྙོམས་པ་དང་མི་ལྡན་ཏེ། རེག་བྱ་བཏང་སྙོམས་པ་བྱེ་བྲག་པའི་དབང་པོ་མངོན་སུམ་གྱིས་མ་མཐོང་བས་ཞེས་པའི་དྲངས་མ་ཐག་པ་རླུང་གི་རབ་བྱེད་ཀྱི་རིགས་པས་མཐོང་བ་དག་ལ་དགོངས་ནས་ཞེ་ན། མཐོང་བ་དག་ལ། མཐོང་བའི་ས་ཆུ་མེ་གསུམ་དག་ལ་ཡང་འགོག་ནུས་པ་འགོག་པར་དགོངས་ནས་མཐོང་བ་ལ་ཞེས་གསུངས། མ་མཐོང་བའི་ས་ཆུ་མེ་གསུམ་ལ་ཆོས་ཅན། རེག་བྱ་བཏང་སྙོམས་པ་དང་མི་ལྡན་ཏེ། རེག་བྱ་བཏང་སྙོམས་པ་བྱེ་བྲག་པའི་དབང་པོ་མངོན་སུམ་གྱིས་མ་མཐོང་བའི་ཕྱིར་འགོག་པ་ལ་མདོ་རང་འགྲེལ་ལས། ད་ལྟ་གི་ལུང་གཉིས་པ་དེ་ཡིན་པ། གང་ཡང་གལ་ཏེ་མ་མཐོང་བ་ཙམ་གྱིས་མི་སྣང་བ་དག་ལ་འགོག་པར་བྱེད་ན་དེ་ཡང་རིགས་པ་མ་ཡིན་ནོ་ཞེས་གསུངས་པའི་ཕྱིར། ད་འདི་བར་དུ་རེ་ཞིག་ཡ། ད་ང་ཚོ་ལུང་འགྲེལ་འདི་འདི་ཚར་ཕྱིན། ད་ང་ཚོ་ས་བཅད་གཉིས་པ་ག་རེ་བས། མངོན་སུམ་གྱི་གནོད་པ་བསྟན་པ་དེ་བྱ། དེ་ལས་ཤིག་ད་འདི་བྱ་ཞུ།